Alright། ད་ང་ཚོ་སླེབས་འགྲོ་འདུག་རོ། ད་ལྟ་ཡི་འགྲོ་དེ་ཡོད། ཨ་ནི་ས་ཆ་དེ་ད་དེ་ཞེ་སྟོང་སི་སི་ཡང་དགོན་གཅིག་སླེབས་སོ་དེ། ཤིང་ནགས་ད་དེ་དཀྱིལ་མ་ལ་དོམ་ད། ད་ཡོད་ད་དེ་བ་ད། ལེ་པར་ད་དེ་ཚོ་ཡོད་ད་དེ་བ་ལ་ཤིང་ནགས་ཚོ་ཡོད་ད། ད་ད་དཔེ་སྙིང་རྗེ་མོ། ད་ཡིན་གྱི་བོང་གུ་ཡང་ཧ་མ་སོ་ད་ཡང་། དེ་སེམས་ཅན། ད་ཡིན་གྱི་བོང་གུ་ཡིན་ད་དེ་ཉན་ཧ་མ་སོ། སྤང་ཁ་དེ་གང་ཚོ་ཡ་འདིར་དོ། དཔེ་སྙིང་རྗེ་མོ་འདུག་རྩྭ་ས་དེ་ཤི་དེ། དེ་ལ་བོར་སྦྱར་ཤག་དེ་ལ་རཱཇ་གུན་ཌ། ད་འདི་རོ་ཏེ་ཉི་མ། ཕལ་ཆེར་ང་ཚོ་ཐར་ཌི་ཨའི་ལ་ནི་ཀེམ་པིང་བྱེད་ས་ཕ་ས་ལ་ཡོད་ས་རེད། ད་དེ་སླེབས་ཤག་ཐར་ཌི་ཨའི་སླེབས་ད། ཐར་ཌི་ཨའི་སླེབས་སོ་ཡིན་ནའི་ཡང་། ཐར་ཌི་ཨའི་དེ། དེ་གང་དེ་ཁྲིད་དོ་ཐར་ཌི་ཨའི་ལ་ནི། ཨ་ནི་ཡང་འགྲོ་ཡར་ཕྱིར་རོ་ཡིན་ནའི་རྒྱ་གར་དེ་ཚོ་ལ་ནི་བན་རེད་བན་རེད་རུ་མང་པོ་ལབ་དེ་ཤག་ད་ཅི་ཕོན་བཏང་བཏང་ཡོད་རེད། ང་ཚོ་གི་རྒྱ་གར་ཞིག་ཡོད་རེད། ཁོ་ལ་ཕོན་བཏང་རེད། ཁོ་ཡིན་ནི་ཤོག་ལ་ཤོག་ད་ཁོང་ཚོ་གསུམ། རཱཇ་གུན་ཌ་ལ་ལ་ཡར་ཞིག་བཏང་ང་ཚོ། ཨོ་ཡ་ད་དེ་སྒུག་བསྡད་ཡོད། ཨ་ནི་ཁ་རེན་གོ། དཔའ་མོ་ཡ་ཕ་སེ་འགྲོ་ད་ཅི་ང་ཚོ་བ་ནི་ཡ་ཐར་ཌི་ཨའི་ལ་ནི་ཡ་ཐོན་གི་འདུག་ད། ཨ་ཊེག་བྱེད་རོགས་བྱེད། ཁོང་ཚོ་གང་འགྲོ་ཏག་ཏག་ལས་ཏེ་ཚེ་ག་འགྲོ་ད་ཁོང་ཚོ་ཚེ་ག་འགྲོ་སྟེ། དེ། ཁ་ཆེ་སུན་ཏེ། ཙི་ཐར་ཌི་ཨའི་ཁ་ཆེ་སུན་ད། ཤོག་ལ་སོ་ཡ་ཕོན་བཏང་འདུག་ལང་ཚོ། ཁོ་གཉིས་གང་ཚེ་ག་འགྲོ་རེད་རག་མ་སོ་ལ་སོ་ད་ཁ་ཆེ་ཞིག་མི་འདུག་ལ་སོ་གང་ལ་ཀེམ་པིང་དེ་འདྲ། ཨོ། ཁོང་ཆོ་བ་ཅིག་དེ་ཕོན་བཏང་ས་དེ་ཁ་ཆེ་སི་ད། ཁོ་ང་ཚོ་དེ་སླེབས་པ་ཁོ་གོ་ཡ་ཚོ་མི་འདུག་ཅིག་འདི་ཤོག་ནོར་འཁྲུལ་ཤོག་ཅའི་ན་པཱས་ལ་དེ་སླེབས་འདུག་ཁ་སང་ཁོ་ཡི་ཕོན་བཏང་ང་ལེན་ང་ལེན་གོ་ལ་སི་ར་ཡ། ད་ངས་ག་རེ་བསམ་རེད། ཁོ་ས་དེ་ནས་ཅའི་ན་པཱས་སླེབས་ན་ཡོད་ཚར་མི་འདུག་ཨ། ངས་ཡར་སླེབས་ནས་ཕོན་བཏང་འོ་བསམ། ད་ངས་ང་ཚོ་ཡར་སླེབས་འདུག་ངས་ཕོན་བཏང་ཡིན་པ་སུ་ཅོབ་རེད། ད་འོ་དེ་དེར་སླེབས་ར་སུ་ཅོབ་རེད། ཨོ་ཁེ། ད་ཁོང་ཚོ་གི་དེ་ས་སྤྲོད་ལ་ད་གོ་ར། ཁོ་སྐད་ཤེས་པ། उधर ही कर देंगे, नहीं तो टेंट उधर ही लगा देंगे, लेकिन वहाँ पर मतलब लैट्रिन बाथरूम बंद है ना, पानी कुछ भी नहीं है, ओपन होगा फिर सिस्टम। फिर यहाँ लैट्रिन बाथरूम कहाँ? यहाँ पर भी नहीं है। तो फिर हवा में? हवा में ही होगा। नहीं, जगह कौन सा अच्छा रहेगा वो आप बताओ ना। हाँ। འདི་གང་ལ་ཡིན་ཟེར་ད། यहाँ तो ये रात को ये नहीं आएगा। पानी। थम, थम। थम, थम है। जानवर जैसा नहीं आएगा? नहीं, नहीं, जानवर नहीं है ना? नहीं आता है, नहीं। फिर लकड़ी आप ये कर सकोगे? बॉनफायर? वो सब कुछ हो जाएगा बस। ང་ཚོ་དེ་ལ་ཀེམ་པིང་བྱས་ནས་འགྲིག་ས་རེད་དེ། དེ་ལ་པླེན་རེད་ཤག་པླེན་པླེན་རེད་ཤག་སའིཌ་གང་ཚ་ཡ་ཕུལ་གོ་པི་དང་བན་གོ་པི་ཅན་ཅན་འདུག་དགོང་དག་བན་གོ་པི་དང་ཕུལ་གོ་པི་ཟ་ཡ་ས་རེད། ཁོ་ཚོའི་ཁ་ལག་ནི་ཡོད་ལ་སོ། རཱཇ་མ་དང་འབྲས་སབ་ཇི་དེ་འདྲ་འདུག་ཨ་ནི་འདི་སའིཌ་འདི་གའོང་གའོང་རང་རེད། དེ་རེད་དེ་གང་ས་གའོང་། གའོང་ཨེ་རེད་རེད། ཨ་ནི་ཁོ་ཚོ་མདུན་ལ་བསྡད་བསྡད་ན་འགྲིག་ས་རེད། ཞུ་ཞུ་ཕུག་སྐྱོ་དུ་འགྲོ་བ་ཕྱིན་ན་ཡང་སེམས་ཅན་དེ་འདྲ་ཡོད་ག་ཕྱིན་ན་དཔེ་ས་རོ། དེ་བཞིན་འདི་ཨེ་རེད་ཏག་ཏག་རེད་ཤག་ང་ཚོ་དེ་འདི་ཨེ་རེད་ཤག་ཡ་མ་རི་ཀོའི་སྒོ་ནས་ཡ་ཁྲོམ་བསྟན་སོ་ལེ། ཨ་ལུ་མོག་མོག་སི། ཨ་ལུ་མོག་མོག་སི། ཡ་ཨ་ལུ་མོག་མོག་སི་སོ་ལེ། What's in my bag ལ། ཨོ་ཡ་ད་ད་ལྟ་ང་ཚོ་ཀེམ་པིང་བྱེད་ས་ཡིན། ད་ལྟ་རང་ལ་སོ་དེ་ག་རང་རེད། ས་ཆ་དེ་ག་རང་ད་ང་ཚོ་ཁྲོམ་བསྟན་ས་ཡིན། མ་རི་ཀོ་ནས་ཨ་ལུ་མོག་མོག་བཙོང་ཡ་རེད་ཤག་ང་ཚོ་དེ་ཨ་ལུ་མོག་མོག་ཁ་ཤས་ཟ་ཡིན། ཨ་ནི། ཨ་ལུ་མོག་མོག་ལྷག་མ་རེད་ད། ལྷག་མ་རེད་ད། ད་གོང་མོ་ཨ་ཙི་ཆེ། ད་སྒོར་མོ་20། ད་ཨ་ལུ་མོག་སྒོར་མོ་20་ཆགས་སོང་། དེ་ལ་སོ་གོང་ཆེར་ཆེར་འགྲོ་རེད། ད་ང་ཚོ་དེ་ཏི་སི་ཅིལ་བྱེད་རོགས། ཨ་ནི་གྲང་མོ་དཔེ་ཆགས་ཚར་སོང་། ད་ཅི་ད་ཚ་བ་ཚིག་སོང་བི་ལིང་ནས། ད་ལྟ་པུ་ར་འཁྱག་གི་འདུག་ཡ། ད་པུ་ར་ད་ཤོལ་དེ། བྱ་སྤུ་སྐོར་སྟོན། པུ་ར་ཆེ་སོང་། ལག་ཤུབས་ཁྱེར་དྲན་པ་བརྗེད་མ་གཞན་པ་ཁྱེར་དེ་འདྲ་དཔེ་གྲང་མོ་འདུག་རླུང་དེ་ཚོ་ཡོད། ད་ང་ཡི་ཀོཊ་གྱོན་ཡ་ཡིན་ད་ལྟ་འདི་བྱས་ནས་ཡོད། ཡ་ཡ། ཨ་ནི་ཀེམ་འདི་ཨ་བུ། འདི་བྱེད་ཀྱི་རེད་ད་ལྟ་གུར་རྒྱག་གི་རེད། ལག་པ་ཚོ་ད་སེན་སེན་འདྲ་ཞུ་རེད། ད་ང་ཚོ་འདུག་སེ་བསྡད་ཡོད། ཡ་ཡིན། རྔན་པ་གང་ཚ་དཀྲུག་དཀྲུག་མོ་ར་བཏང་བསྡད་ཡོད་དེ། ཅིབ་སི་ད་ཨ་ལུ་མོག་མོག་ནི་བཟོ་ཚར་སོང་། ཅིབ་སི་བྱས། ཌོ་རི་ཊོ་སི། ག་རེ་ཌོ་རི་ཊོ་སི། ཌོ་མི་ནོ་སི། ཨ་ལུ་མོག་མོག་ཌོ་མི་ནོས། ས་ཙ་ག་ཙི་གི་ཟ་ཡ་ཡོད་པུ་ར་དེ་དཀྲུག་དཀྲུག་བཏང་པིག་ནིག་ལས་ཀྱི་འདུག་ཕྱིན་བསྡད་ཡོད་ང་ཚོ་ཡོད་ཨ་ནི། གར་གར་འདུག་ཚར་ལ་རླུང་དེ་གྲང་མོ་ཡོད་ཅིག་རླུང་གྲང་མོ་རང་ཡོད་ཅིག་འགྲོ། དེ་ཕྱིན་ང་ཡི་ཀོཊ་གྱོན་ད་ལྟ་ཀོཊ་གྱོན་མེད་དེ་ཕྱིན་ཀོཊ་གྱོན་ཡིན། ཤབ་ཏྲ། ཤབ་ཏྲ། ཀིམ་བབ་ཀིམ་བབ་ཀིམ་བབ། ཀིམ་བབ། ཀིམ་བབ་ཀིམ་ཆི། ད་དེ་ཚོ་ང་ཚོ་ཟ་དེ་ད་ད་ཡོ། ཁོ་གཉིས་ད་འདིར་བྱེད་བེད་ཁུ་ར་བདག་པོ་བྱ་ཞིག་ད་ཉན་པ་ང་ཚོ་ད་ཚ། ཀྱང་ཚི་དེ་ཀེ་ཨིན་དོ་ནོ་གོ། ཀྱང་ཚི་དེ་ཀེ་ཉན་པ་པུ་ར་ཁོ་གཉིས་ལག་པ་འདུག་ད་ང་ཚོ་ལག་པ་བཅད་བཞག་མི་འདུག་ཅིབ་སི་སི་བེ་ཟ་གོར་འདུག་ད་ད། ད་དེ་ལ་ཅིབ་སི་སི་བེ་ཟ་ཡི་འདུག་དོན་ཚན་གསུམ། དེ་ད་ད། ཅིབ་སི་སི་བེ་གསུམ། རཱས་ཀུན་ཌ་ལེན་ཅིབ་སི་སི་བེ་གསུམ། ར་ནི་ཀུན་ཌ་ལེན་ད་ཉང་ས་ར། རཱས་ཀུན་ཌ་ཉང་མི་འདུག་ལ་ཟ་ར་ནི་ཀུན་ཌ་ཉང་ར་ནི་ཀུན་ཌ་ཁོ་ཡིན། ཁོ་གཉིས་ཡིན་སར་འདུག་སྟ་ར། མ་ཡར། དེ་ཡིན་མ་དུ་མ་རི་ཀུན་མེ་ཅིང་གི་སྟོང་ལོ། Blue is blue. ད་དེ་བོན་ཕ་ཡར། ད་བོན་ཕ་ཡར་བཏང་དེ་ཡིན། རླུང་གྲང་མོ་གྲང་མོ་རྒྱག་ནས་མེ་སྤར་བསྡད་རེད་ད་ཁྱིའུ་འདུག་འོ་དེ་གི་ཡོ། ཝའོ། མ་རུ་ཁྱིའུ་ཆུང་ཙེ། གནམ་གནམ་ལྟར། གནམ་ལྟར་གེ་ལེག་སི་འདུག་མ་གི་ས། So pretty. Yeah, so many stars. Yeah. And so many stars here. དེ་ཨ་མ་མེ་འདི་གི་ཡོང་པ། Alright, ད་ང་ཚོ་དེ་ཇ་ག་འདི་ཁོ་རང་ཀེམ་པིང་གི་ཅིག་བྱེད་ངེས་རེད། འབྲས་ར་ཇ་མ། ནི་གོ་པི་ཨ་མ་ཞིམ་ཉོ་ཞུ་དུ་དེ། གྲོད་ཁོག་ཡོད་ཏོ་སི་ཡོད་རེད། བུ་དེ་ང་ཚོ་གུར་དེ་ག་རང་ཡོད་རེད། གུར་དེ་ག་རང་ཡོད་རེད་གཅིག་ཕར་དོ། ཕར་ཚོ་མཐོང་གི་འདུག་Rajma, aloo, gobi. How are you? Good, good. དེ་གོ་ཀེ་ཕུལ་འདིར་ད་ཌྲེ་སི་ཨབ་དེ་དེ་རེད་ཡ། ཨ་ཆུ། གྲང་མོ་ཞུ་འདུག་རོ། ད་གྲང་མོ་འདུག་ཨ་ནི་ད་ལྟ་བོན་ཕ་ཡར་གྱི་མ་དེ་རང་ཅུ་འདུག་རོ། གཟུགས་པོ་ཚ་བོ་འདུག་ཆ། དེ་ཁོང་ཚོ་དེ་ག་འདྲ་ཅི་མྱོ་དེ་སྟེ་མེ་དཀྱིལ་མ་ལ་ཆེ་སའིཌ་ལ་གདན་བཏིང་། ད་ཅི་འདས་བསྟན་པ་ད་ཆུ་ཚོད་10་པ་སུ་ཆ་སོ་ཨ་ནི་ཁ་ལག་སྒུག་བསྟན་པ་གྲོད་ཁོག་ཡོད་ཏོ་ཨ་ནི་དགོང་དག་དགོང་དག་ཡིན་འདུག་ག་ལ། འདི་བྱས་མི་འདུག་ངས་ཊོར་ཆི་སྤར་བྱས་ཡོད་དེ་ནས་ནག་ཁུང་གི་མཐོང་གི་མི་འདུག་ག་ཅི་ང་ཅི་འོ་ཞིག་ངས་བི་ཌིའོ་བྱ་ར་མ་སོ། ཨ་འདི། སང་ཞོགས་ཀས་ག་ཅིག་ངས་བི་ཌིའོ་སྟོན་དགོས་རོགས་ད་ང་ཚོ་ཁ་ལག་ཟ་ཡིན་ཨ་ནི་སང་ཞོགས་ཀས་ག་ཅིག་སང་ཞོགས་ཀས་ག་ཅིག་སིན་དཔེ་སྙིང་རྗེ་མོ་ཡོད་རེད་ཡ་ང་ཚོ་དེ་རིང་ཞོགས་ཀས་ཏིས་དེ་རིང་ཞོགས་ཀས་ཡིན་ཅི་ད་ཅི་བེད་ལེཊ་ཆགས་སོ་ཡ། ཡ་ཡ་ནི་ཁ་ལག་ཡིན་ཁ་ལག་ཡིན་སྟོན་ག་ཁ་ལག་ཞིམ་པོ་ཅིག་ཟ་ཡ་འདུག་ད། བོན་ཕ་ཡར་མེ་ཤི་ཙ་ཞིག་ད། आपका नाम? राजीव कुमार। राजीव कुमार, इसका? आपका? अर्जुन सिंह। अर्जुन सिंह। अच्छा, ཁོ་གཉིས་ཀ་ཅིག་ཀེམ་རེད། ཁོ་ག་ཅི་ཡ་ཁྱོད་ཆེ་ནལ་སབ་སི་ཀ་རའིབ་བྱེད་ཤེས་ངས། अभी इनका ये नेक्स्ट व्लॉग आएगा ना। और इनका? इसका आएगा। इनका भी, हाँ। मैडम का ये है, इंस्टाग्राम में है। अच्छा, इंस्टाग्राम में। मैडम बहुत फेमस है। मैडम बहुत फेमस है। हमारा डिपार्टमेंट और इंटरनेशनल भी है। इंटरनेशनल है मैडम। དེ་ཡོང་ཐབས། ཨོ་དེ་མ་ཟ་ཀུ་ཙི་ཙི་ཤི་ཀེ། ཨོ་ལོ་ཁ་ལག་ཁ་ལག་དཔེ་ཞིམ་པོ་འདུག་གོ། ཨ་མ། ར་མེན་ཡོད་རེད་ར་མེན། དེ་ར་མེན། ར་མེན་པི་ནི་ཞིམ་པ་ང་ད་ཞིང་ཁ་ནས་རེད་ད། ཞིམ་པ་ང་ད་ཞིང་ཁ་ནས་ཨོར་གེ་ནིག་མི་ཁོ་རང་ཨོར་གེ་ནིག་གཟུགས་པོ་ང་ལ་ཨོར་གེ་ནིག इंटरनेशनल पूरा शो करके जाते हैं। वाओ। तुम्हारी को सुजुरो। हाँ। ཇ་ག་འདི་ག་ཅིག་ཐབ་ཚང་ལ་བཟོས་ཤིག་ཝ། དབུགས་དང་དབུགས། དབུགས་དང་མ་བཟུང་བ། जैसे सीजन है ना यहाँ का सीजन जैसे ད་ཁ་ལག་དེ་ཟ་དུས་ཁ་ཡོད་ཚ་བོ་འདུག་ཡོ། མ་རི་གོ་སི་པེ་དེ་ཡོད་ཁ་ཚ་བོ་འདུག Oh my god. ད་ཊོར་ཆི་སྤར་ནི་ངེད་ཀྱི་བི་ཌིའོ་ཤུཊ་བྱེད་དགོས་རེད་ད་ཁྱེད་རང་ཚོ་ལ་ཡོ། ཁ་ཅིག་ག་སྟོང་གོ་མི་འདུག་ཞེས་པ། དེ་ཅིག་ལྟ་བ་ཡིན་ན་དེ། ཁ་ལག་འདི་འདུག་ཡའི་ཞིམ་པོ། གྲོ་ཞིམ་པ་ཞིག་ལྟོ་ཡ་ཚོ་ཞིམ་པོ་ཡོད་ཆེ་ཕིལ་ཅིག་དོ། ཨོར་གེ་ནིག་ཨ་ཕ་མོ། ཨོར་གེ་ནིག་ཨོར་གེ་ནིག་འདི་ད་ལ་ད། རཱཇ་མ་འདི་ག་ནས་རེད། ལོ་ཀལ་རཱཇ་མ། ལོ་ཀལ་ཨ་ལུ། རཱཇ་མ་དེ་དོ་རྒྱབ་རང་སྐད་དོ། ལོ་ཀལ་གོ་བི། ལོ་ཀལ་གོ་བི་དེ་ག་རང་ང་ཅི་རེད་ད། རཱཇ་མ་ཁྱོད་རྒྱབ་ལ་སྐད་ཤ་འོན་ཏོ་ཤ་གོ་བི་དེ་རྒྱབ་ལ་དུ་ཁུར་རྒྱབ་ལ། ཨོ་དེ། རཱཇ་མ་དེ་ཡིན་ཀོ་སྐུ་ཚོད་ཡོ། རཱཇ་མ་དེ་ཡིན་ནི་ཀོ་ཤ། གོ་བི་དེ་དུ་རྒྱབ་ལ། གོ་བི། གོ་བི། འདི་རྒྱབ་ནི་ང་ཚོ་འདི་རྒྱབ་ནི་ཀོ་སོ། ད་ཅི་ར་ཁྱིན་འགྲོ། སོད་པ་སོད་པ་བོར་ཁྱིན་འགྲོ་སོ་ཡ། ད་འདི་འགྲོ་བི་ཌིའོ་ཤུཊ་བྱེད་ནི་མ་ཟ་ལག་པ་གཉིས་ཆ་རྐྱང་གོ་འདུག་གི། དེ་གཅིག་འགྲོ་ཟིན་ད། གཅིག་འགྲོ་ཟིན་ད་ངའི་རྒྱབ་ལོགས་རཱཇ་མ་རེད་ད་བེག་གྲའུན་ཌི་རཱཇ་མ། Good morning. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གདོང་པ་ཡི་བཀྲུས་མེད་སོ་ཡི་བཀྲུས་མེད། ད་གདོང་པ་བཀྲུ་བ་འགྲོ་ཡིན་ར་རྒྱུག་ཆུ་སའིཌ་ལ། གདོང་པ་ཞིག་བཀྲུས་སོ་ཞིག་བཀྲུས། གུར་དེ་འདྲའི་ཤིང་བཏིང་ཡོད་དང་བོ་ང་ཚོ་ཞེ་དྲག་དགོང་དག་ཅིག་སྟོན་ཡ་རག་མ་སོང་། ཁོ་རེ་རེ་གཅིག་གཉིས། ཁོ་ཚོ་གསུམ་དེ་ཉལ་རེད། ཁོ་ཚོ་གསུམ་ཕར་ཉལ་རེད། ཁོ་ཚོ་སྐར་མ་ཡོད་ཡོད་སྙིང་རྗེ་མོ་མཐོང་གི་འདུག་ཡ། ངས་ཀེམ་ར་གི་སྐར་མ་མཐོང་ཡ་དེ་འདྲ་མི་འདུག་ཡང་། ཀེ་འདི་གོན་ལེས་གོན་ཆེ་སུ། ད་གོ་འདི་སའི་བ་ལ། ཀེ་ར། Fresh, fresh. This is bun gobi, fresh, fresh དེ། འདམ་ལེན་འོ་དེ་གོན་ལེན་འོ། ཨོ་ཀེ། ཕ་ན་ཟི་ཁྱེད་ཀྱི། Fresh, fresh. Hey, Brandon, so. ཨ་མ་གི། ཆུ་ཡང་གྲང་མོ་དང་། ब्रेकफास्ट में क्या है? राजमा आलू परांठा। ཁ་སང་ངས་གཅིག་བྱེད་དགོས་བསམ་འདུག་ར། འོ་དེ་ད་ལྟ་བྱས་ར། ཁ་སང་ཁ་ལོ་རེ་བྱེད་ཤེས་ཀྱི་ཡོད་ན་མེད་ན་བསམ་སོང་། ད་ཊ་རའི་བྱས་འོ་དེ་ཡ། ད་ལོ། Once more, once more. ད། སེམས་ཤུགས་མ་ཆག་སེམས་ཤུགས་ང་ཚོ་སེམས་ཤུགས་སྤར་ད་ཧ་རེ། ས་ལ་ལ་ཡོད་ད། ཏིས་ཏེ་ཏིས་ཏེ། གར་ས། ཚུགས་ཆེ་ཚུགས་ཆེ། ཨ། གཟུགས་པོ་གང་ངོ་ལི་མི་འདུག་ལེས་སེ། ལེས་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 སོ། ལག་པ་འོ་ར་བཞག་མ་སོང་གི། ལག་པ་འོ་ར་བཞག་ངས་བྱེད་ཤེས་ཀྱི་ཡོད་ལབ་ཡོད་དོ། ད་ཅི་ནི་ལག་པ་འོ་ར་མ་བཞག་ནི། ཨ་ད་ལེས་ད་ལེས་ད་ལེས། ཨ་ཁ་ཆེ་ལམ་སང་། ཆེ་རེད་ནས་དེ། ཨ་ཤི། ཨོ་དེ། འདི་གང་ཚ་བན་གོ་བི། བན་གོ་བི་ཡོད་ཡག་པོ་སྐྱེ་ཡོད་ས་དེ་ལ་ཡོད། ད། ཡོད་སྙིང་རྗེ་མོ་འདུག་འདི་ང་ཚོ་ཐེངས་མ་ང་ད་ཐེངས་མ་ཐང་པོ་གཏོང་སོང་། ང་ཚོ་བ་ལ་སབ་ཇི་བཙོང་ས་ལ་མང་ཆེ་གོ་གོ་དེ་གཅིག་པུ་གཅིག་དེ་བྱེད་དོ། ལོ་མ་ཨེ་འདྲ་ཡོད་ཧ་ཡོད་གོ་མོ་སུ་ཡོད་ཆེན་པོ་འདུག་ད་འོ་དེ་འདྲ་རེད་ཤག་རཱཇ་ཀུན་ཌ་ལ་ས་ཆ་དེ། ཤིང་སྡོང་ཡོད་རིང་པོ་རིང་པོ་དེ་འདྲ་ཅན་ཅག་ཤག་ཤིང་སྡོང་རིང་པོ་རིང་པོ་དེ་འདྲ་ཡོད། ད་ང་ཚོ་གུར་དེ་ལ་སྤུ་ཡོད་རོགས་དེ། ད་ང་ཚོ་སྐར་མ་15་ཙམ་ཐོན་ཡིན། ད་མར་ཅིག་མགྱོགས་པོ་འགྲོ་གི་ཡོད། ཨ་ནི་གནམ་གཤིས་དཔེ་ཡག་པོ་འདུག་ད་ཅི་ཉི་མ་ཡང་ཚ་བོ་འདུག་རོ། ཡང་ཏག་ཏག་རོ་ཆགས་སོང་། གནམ་གཤིས་སྐྱིད་པོ་རོ་ཆགས་སོང་ཡ། ཨ་ནི་ང་ཚོ་ད་ལྟ་ཚང་མ་པེ་ཀིང་བྱེད་དུ་བཞག་ཨ་ནི་ང་ཚོ་ལོག་འགྲོ་ཡ་ཡིན་ད་ལྟ། ཁ་སང་འགྲོ་ལམ་ཁ་དེ་ག་རང་ཅག་མ་རང་ཅག་ལོག་འགྲོ་ཡ་རེད། This time ཁ་སང་འགྲོ་ང་ཚོ་དུས་ཚོད་མང་པོ་འགོར་སོང་། ཁ་ཤས་ལ་རང་ཡང་པར་འགྲོ་བྱ་བི་ཌིའོ་འགྲོ་བྱ་བྱ་བ་བཏང་བྱས་སོང་། ད་གནམ་གཤིས་ཕལ་ཆེར་ ཡང་ཕར་རི་སའིཌ་ནས་འགྲོ་ར། གནམ་གཤིས་པུ་ར་སྤྲིན་པ་རེད་འདུག་རོ། ཡང་ཆར་པ་རྒྱག་གི་ཡོད་མེད་ཧ་གོ་མ་སོང་། དེ་ཊ་རའི་བྱས་རོ། དེ་ལྟ་ཡ་ཡིན། ཆར་པ་རྒྱག་གི་འདུག་མི་འདུག་དེ་ལྟ་ཡ་ཡིན། ང་ཡང་ནི་སྐྱིད་པོ་བྱུང་སོང་། ཨ་ནི་ཀེམ་པིང་དེ་སག་སེ་སི་ཕུལ་ཆགས་སོང་། ད་མར་ལམ་ཁ་མར་འགྲོ་དུས་ཧ་གོ་མ་སོང་། ད་ཡར་ད་སླེབས་དགོང་དག་མཚན་གཅིག་དེ་ཚང་མ་ཡག་པོ་ཆགས་སོང་། སྐྱིད་པོ་བྱུང་སོང་། དགོང་དག་བོན་ཕ་ཡར་དང་ཁ་ལག་ཟ། ཕུལ་ཨོར་གེ་ནིག་ཁ་ལག་ཟ། དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་མར་འགྲོ་གི་འགྲོ་གི་ཏིས་ཏིས་སྟོན་གོ། ཨ་ནི་ཚང་མ་ལོ་stay tuned། ད་ཏིས་ཅིག་ལྷག་ཡོད་རེད། བི་ཌི་ཡོ་ཨ་ཚར་རེད། ད་ཁོང་ཚོ་གི་ཨེཌ་ཝེན་ཅར་གི་མིང་ག་རེ་ལབ་ཟེར་ན། Sky View Adventure। नाम मैं यहाँ में इसमें रख दूंगा, कॉल करो और फिर राजकुंडा आ जाओ, है ना, ट्रैकिंग के लिए। खाना वाना, टेंट सब बढ़िया है, बढ़िया। ཨ་ལ་ཨ། དེ་རོ་ཡ། གྲོང་གསེབ་ཀྱི་གྱོན་སྟངས། ཨོ་ཁེ་ཨོ་ཁེ་ཨོ་ཁེ། མོ་གྱོན་དང་མོ་གྱོན་དང་མི་ཤེས་མ་དེ་ཕྱི་ལ། ད་ཁྱེད་མི་ཀུན་གྱི་ཁྱེད་གདོང་ཡིན་ལ། ད་ངས་ང་དགོང་དག་ཉལ་མ་ཤེས། ར་ཛ་མ་ད་ར་ཛ་མ་དཀར་པོ་མི་འདུག་དཀོན་མཆོག་གསུམ། ར་ཛ་མ་དཀར་པོ། ད་ཀ་ལར་འདྲ་མི་འདྲ་འདུག་ད་དེ་སྐེ་ལ་མཇིང་པ་ལ་ཡོད། ནེག་ལེ་སི་འདྲ་བཟོས་ནས་འགྲིག་ས་རེད། ང་ཚོ་ནམ་རྒྱུན་འདི་ཟ་ཡོད་པ་འདི། ར་ཛ་མ་འདི། དེ། ཨ་མ། དེ་ཉི་མ། ར་སྤུ་སྐྱེས་དོ་ཟེར་འདི་ར། ཨ་མ་སྙིང་རྗེ། མོ་ལྟེ་བ་དང་། ཨ། དེ་ཅི་དོ་དེ་འདྲ། ཚང་མ་སུ་དོ། ཤ་ཚ། འོ་ནི་ད་དུང་འོ་ནི་ཅིག་སྐྱེ་ཡིན་ས། ད་དུང་ཅིག་ཅིག་ཡིན་ས། ར་སྤུ་སྐྱེས་ཤག་དེ། ད་ལྟ་རང་། འདུག་གེ། ད་དུང་ཅིག་སྐྱེས། ཕ་ཅིག་སྐྱེས། དུང་ག་ལ་ཡོད་དོ། ཨ་ཕ་ཡིས་རེད་ཕ་ཆུ་དེ། དེ་ཁ་ཅིག་ཟ་གོ། དེ་དེ། དེ་སྟ། Oh my God. Oh my God. Oh. ཨེ་དེ་ནང་སྙིང་རྗེ། དེ་དེ་ཀོ་ཏྲུ་ཏྲུ་ཏྲུ། Twins, twins. ཧ། ཨོ་ཁེ། ཧ། Twins ཡིན། ད་ཡོ་རཱཇ་ཀུན་ཌ་ལ་ཡིན་ན་ཡོད་ན་མེད་ན་ད་སིན་ད་དཔེ་ངོ་མཐོང་སོང་། ཡིན་ནའི་དམིགས་བསལ་གྱི་ལུག་སྤུ་གུ་སྐྱེས་སོང་། ཁྱེད་རང་ཚོ་མཐོང་ཡོད་ཀྱི་རེད། ངས་ད་ལྟ་བི་ཌི་ཡོ་རི་ཀོཌ་བྱས་སོང་། ལུག་སྤུ་གུ་སྐྱེས་སོང་། གཅིག་སྐྱེས་སྐྱེ་བ་ད་ནེག་སི་གཞན་པ་སྐྱེས་སོང་། ད་གཙང་མ་བཟོ་འདུག་ཨ་ཕ་ཨ་མ་གཉིས་ཆ་གི་ཡོ། ཡ་ཡོ་སྙིང་རྗེ་མོ་འདུག་ཡ་ཡོ་སྙིང་རྗེ་མོ། ཀའོ་ཀའོ། ऐसे खाने आ गया। ऐसे आ गया, ये सोएगा अभी। हाँ, ये निकाल रहा है ये लोग। पहली बार देखा मैंने। मैंने तो पहली बार देखा ये। सोते हुए। ག་འདི། आपके पास है? आपका कुत्ते है? हाँ, पीछे जाते बच्चे ने काटे। ད་སྤུ་གུ་དེ་ལ་ཡང་ཊ་རའི་བྱེད་འདུག་སྙིང་རྗེ། ཊུའིན་སི་ད་ལྟ་དེ་ཨ་མ་དེ་ག་རང་ལ་ཅིག་སྐྱེས་ཟེར། རེད་ཨང་། ཨ་མ་དེ་ག་རང་གཉིས་སྐྱེས། क्या देंगे इसके लिए? घास खाएगी बस। चाचू मुबारक हो, दो बेटी हुई है। बेटी है कि बेटा? पता नहीं यार, क्या क्या। देखना। हाँ। बेटू बेटी। बेटू बेटी। अच्छा, एक बेटी, एक बेटा। Yeah, so ཁྱེད་ཚང་མ་ལ་ང་ཚོ་ག་ཅི་བི་ཌི་ཡོ་འདི་འཆམ་ཆ་འདི་ཁྱེད་ཚོ་བི་ཌི་ཡོ་འདི་དགའ་ཡོད་ཀྱི་རེད། ཨ་ནི་so ད་ད་ལྟ་ང་ཚོ་མར་ལོག་བསྡད་ཡོད། ཨ་ནི་བི་ལ་སླེབས་རོགས་ཡོད། So we're gonna say goodbye and see you in next video. And everybody say bye. Bye bye. Everybody, bye bye. Like, share, comment, subscribe. And subscribe to his channel, and we'll see you in another video. Bye.